एक नंबर से बैठना है। ང་ཚོ་ཊེན་ནོར་སྐྱོན་ན་ཚུད་ད་ཁྱེད་དྲན་འགོ་ཚུགས་འོང་པར་ད། བུ་ཧྥེ་བུ་ཧྥེ། ང་ལ་བླུགས་དང་ཡུན་ནི་གི་སུ་མོ་བླུགས་དང་། ཁ་ཆོད་དུ་མ་ཚར་འགྲོ་གི། My God. Woohoo. Oh my God. Good morning. ད་ང་ཚོ་དེ་རུམ་ལྟ་ག་འགྲོ་དེ་ཡོད། དེ་ད་ལྟ་རུམ་དེ་མི་གཉིས་ར་སུ་ར་ཅིག་ལྟ་ག་འགྲོ་ཡིན། KS House. གཙང་མ་འགྲོ་ཞིག་འདུག་ད། ཡ། རུམ་ནམ་བར་རུམ་གཅིག་དེ་རེད་ཤག་གཅིག་དེ་རེད་ཤག་ད་ང་ཚོ་ལྟ་ག་འགྲོ་གི་རེད། ད་རུམ་ག་འདྲས་འདུག་ལྟ་ག་རྒྱུ་མ་ས། རུམ་དེ་མ་304། ལྟ་ག་འགྲོ་དུས། 3101 གང་ཝེ། དེ་མར་འདུག་ཨ་ནི་གཅིག་དེར་ཞུ། ནོ་གཅིག་ད་ཡིན། དེ་23་ཆེ་བ་རེད་ས། ཨོ་23་རེད་དེ། 23། འདི། 23་རེད་ཤག་ཤུ་ཙི་མི་ཚོ། Not bad. མ་རེད། ཁྱིམ་ཚང་དུ་ཁྱིམ་ཚང་འདྲི་ཡ། དེ། མི་འདྲི་དུ་ཟེར་འདྲི་ཤི། ལོག་ད་ལྟ་འདི་དཀར་པོ་འདུག་ད། དེ་བུ་གཅིག་དང་པཱ་ལགས་ཤིག་འདུག་ར། ད་ཁོ་གཉིས་འདུག་རེད་ཤི། དེ་པཱ་ལགས་ང་ཚོ་མཉམ་དུ་ལིཕ་ནང་འགྲོ་རེད། བུ་དེ་འདི་ནས་མར་འདུག་སེ་བྱས་ནས་མགྱོགས་སོང་འདུག་རེད། ད་ལྟ་ཡིན་ད། ང་ཚོ་ཡིན་ད། དེ་སྐོ་ང་ཚོ་འཛུལ་བ་འདུག་རེད་ད་ཁྱེད་རང་ཡིན། ང་ཚོ་ཨ་ནི་རུམ་དང་ཨ་ནི་སྣང་བ་ཞེ་དྲག་འགྲོ་མི་འདུག་ང་ཚོ་རུམ་གཞན་པ་ད་འགྲོ་ཡིན། ད་ལིཕ་ཁ་པེ་འགྲོ་འདུག་ད། ང་ཚོ་འཛུལ་གྱི་ད། ཨོ་ཁེ། ཝན་ཊུ། སྒོ་རྒྱག་ནས་འགྲོ་ད་ར། Go! Oh, go! Let's do it, like that. ཁོ་མགྱོགས་པོ་ལེར། ང་ཚོ་མགྱོགས་པོ་ལེར་ཟེར་ད་མི་མ་འགྲོ་ནང་ད་མི་ད། ང་མ་རེད། ཧ་ཡུ་ཡ། ཁོ་མགྱོགས་རེད། ཁ་མ་ཡག་པོ་མི་འདི་ཆེ་ཏིས་གོ་རེད། ལས་ཚབ་འདི་སི་གོ་རེད། ན་འགྲོ་མི་འདུག་ཁ་མ་འགྲོ་མི་ནས། ཁོ་ཏོ་ཁོ་ཁོ་ཏོ། ཁོ་ལས་ཚ་དེ་ཁོ་ཏོ། ཁོ་ལས་ཚ་ཤེ་ཁོ་ཏོ། ཁོ་ཏོ་ས། क्या ब्रेकफास्ट में क्या लेते हो? ब्रेकफास्ट में क्या लेते हो भाई साहब? अंडा लेते हो? ओ, दे, तभी तो इतना फास्ट आ गया ये। གྲོ་ཞིབ་རྩམ་པ་ལ་འོར་ད་རྩམ་པ་བོད་ཀྱི་ཁ་ལག་རྩམ་པ་མ་ཤི་ར། ལ། ང་ཚོ་ཅུང་ལྟ་ར། ཚོས་དང་པོ་ང་ཚོ་གོ་ཐུག་རེད། གོ་ལ་དང་པོ་གོ་ཡིན་ཚོ་གཅིག་ཐུག་ས་བྱ་ཐུག་ཏེ་ཡིན་པས། ཁ་སང་ཁྱིམ་ཚང་ཉི་ཚེ་ང་ཨ་མ་ལ་ཞིག་ལྟ་ལེ་ཤ། ཁ་སང་ཁྱིམ་ཚང་གི་ཀྲིན་ཀྲིན་ནས་བརྗོད་རེད། ཡེ་ཡེ་ཡེ་ཡེ། འདི་ག་དེ་ཁྱོད་ཚོ་གི་ཁོ་སློབ་གསོ་རེད་རེད་མི་དེ་གི་བརྙན་ཐུང་ཐུང་ཐུང་ཞིག་བཟོས་དང་། ཡང་མི་གཞན་པ་ཞིག་འདུག་ཨ་ཅག་ཞིག་འདུག་ཨ་རེད་རེད། ཊི་བེ་ཊན་ཚེ་རིང་། ག་ནས་ཇོ་ལ། ང་མ་སུ་རི་བོད་ཁྱིམ་ན། མ་སུ་རི་བོད་ཁྱིམ། ད་ང་ཚོ་ཚང་མ་འདི་རེད་དོ་ད། ཚང་མ་ལས་བྱེད་གཅིག་པ་རེད་དོ། མ་སུ་རི་བསོད་ནམས་ལྷ་མོ་ཡོད་མ་རེད། ཨ་ཅག་བསོད་ནམས་ལྷ་མོ། བསོད་ནམས་ལྷ་མོ་སུ་ལ་ཡིན། ཀུ་ལུ་ནི་ལེ་ས། བསྟན་འཛིན་སྒྲོལ་དཀར། ཨ་མ་བསྟན་འཛིན་སྒྲོལ་དཀར་ལ་ཡོད་མ་རེད། ཀུ་ལུ་ནི། रास्ता दिखा दे, भूख लग रहा है। མ་སུ་རི་མ་རེད། མ་སུ་རི་ཡོད་རེད་ཡ། མ་སུ་རི་ཧོམ་སི་ར། ཧོམ་སི་ར། ཡོད་རེད་ཡ། ཡ་ཡ་ལགས་སོ། ལགས་སོ། ཨ་ནི་ག་ལེ་ཕེབས་གོ། ཡ་ད་འགྲོ་ང་ད་ང་ཚོ་གཞན་པ་ཞིག་ད་འགྲོ་ར། ཏིས་ཡང་ཁྱིམ་ཚང་ཊའིབ་འདྲ་བོ་འདུག་འདི་ཕ་གི་ནི་ངེད་ར་ཁྱིམ་ཚང་དྲན་ས་རག་ཅག་མ་དྲན་ཅི་ད་རེད་ཡ། ཟེར་རུམ་གཞན་པ་ཞིག་ད་འགྲོ། ད་ལྟ་ང་ཚོ་བསྡད་ས་དེ་ཁང་པ་ཆེན་པོ་འདུག་ཆེན་པོ་འདྲ་དེ་ལ། ད་དེ་གུ་ཡངས་པོ་འདུག་ཟེར། ད་ལྟ་དེ་ང་ཡང་ཉལ་ཁྲི་དེ་ག་སེ་རྒྱུ་འདུག་ཟེར་རེད། ངོ་ཉལ་ཁྲི་ཨེ་མོ་འདུག་ཡ། ད་ཡིན་ཕྱིན་ད་སློབ་གྲྭ་ཕྲུ་གུ་དང་དེ་འདྲ་རོ་ལེན་ད་ཉིན་ཆད་བསྡད་ས་ཏག་ཏག་འགྲོ་ཞིག་འདུག་ད། ང་ཚོ་ད་ལྟ་ཕ་གི་ནང་ལ་མཉམ་འབྲེལ་ལ་ཡང་ཉལ་ཁྲི་དེ་ཚོ་དཔེ་རྫིག་པོ་འདྲ་བོ་བྱས། ཆེན་པོ་དང་ཆུ་དེ་དཀའ་ངལ་དང་ཨིན་ཊར་ནེཊ་གི་དཀའ་ངལ་དང་གཞན་པ་ད་ང་ཚོ་ལོ་རྟག་པར་ང་ཕ་གི་དེ་ཡོད་ད་ཁྱེད་ཚོ་ཧ་གོ་བ་རེད་ད། एक में लाल वाला 4 किलो, वो उसका ང་ཚོ་पीले वाला 5 किलो। དེ་གཅིག་ད་འགྲོ། ང་ཚོ་ད་ཧའི་ལེ་ཝལ་རེད་ད་ཡ། པོ་ཡོད་ད་ཡིན་ཚོ། ཡང་མགྲོན་ཁང་ཁ་ཤས་འཇམ་ན་སའི། དགའ་ལྡན་ཤར་རྩེ། འདིར་ཅིག་ལྟ་ག་འགྲོ་ཡིན། མགྲོན་ཁང་འདུག་མི་འདུག་ཅིག་ལྟ་ག་འགྲོ་ཡིན། ཁྱེད་རང་གཉིས་ཀྱིས་བཟང་པོ་བཟང་པོ་ལྟ་བ་ཙམ་ལྟར་དེ་ལ་ཕྱི་མི་ཡིན་ལ་ལོག་འགྲོ་དང་། ཡ་ད་ལོ། རུམ་དཔོན་འགྲོ་ད། ཡ་དེ་འགྲམ་དེར་འགྲོ་ད། དེ་ནས་སྤོས་ར། ཨང་དེ་ས་ལ་ཀེ་ཅི། དེ་ད་དེ་ནས་ཁོ་ར་འགྲོ་ད། དེ་ཁོ་ར་ད། ང་འདི་ས་སྐྱ། ད། ཤར་རྩེ། ཨ་ལེ། འདི་ཤར་རྩེ་ཞིག་ག་འདི་ཤར་རྩེ། चलो, चलो। रास्ता दो। चलो। ད་ལག་པ་རྐང་པ་ཚང་མ་འདུག་ད་དོ་ཙུ་འདུག་ད། ད་ཟ་ཁང་འགྲམ་ལ་འདུག་ལིཕ་ཊི་ར་ནི་བུ་གེ་བུ་ཕེ་མཇལ་གཏོང་པ། མོ་ཚོ་ཤར་རྐྱང་རུམ་ལ་འཛུལ། ག་ཚོད་ལ་ཞོན་ན། ཡ། ཡ། ད་ཚོ། ཧོ་ཅུ། ང་ཚོ་ཚོ་ཡ། ད་20000་ཐོང་གི་ར་ཧམ་ས་ཅ་ཚོ་མེད་ད་ལ། བྲོ་བ་མི་འདུག་ཡ་ཡ། ནི། ཁོ་འགྲོ་ས་རྒྱབ་ཆ་སོ། ང་ཚོ་འདི་གར་ཞིག་ཨ་ལེ་ཡ། ཨོ་ལགས་སོ། ད་ག་ཅི་ད། ཡེ། ཨོ། ད་ལྟ་སྟེ་ཁོ་ཚོ་བའི། རྫི་བོ་ད་དེ་རུ་མེ་ཅི་ཅི་དེ་ལས་ཁོ་ཚོ་ད། ཡ་ད། ཡ་རུམ་མཐོང་ས། གོམ་པ་5་6་10་རྒྱ་ན་ར། ང་རང་ཚོ་ལེ་ཤ་འགྲོ་ལེ་ཤ་འགྲོ། ལེ་ཤ་འགྲོ་ཆུང་ཆུང་། ཨ་འདྲ་སྒོ་རྒྱ་ཐུག་རྒྱ་ཐུག་ཁྱེད་ལ། སྒོ་རྒྱ་ཐུག་ས་འགྲིག་ད། ཨོ་ཡ་ད། ག་འདྲ་འདུག་ཡ་ལ་ད་རུམ་འདི་ག་འདྲ་འདུག་ཡོང་ཞེ་དྲག་དགོས་པ་རང་ཚོ་ཉི་མ་ཉིན་ག་ཕྱི་ལོགས་འགྲོ་བསྡད་ར། ཨ་ནི་ག་འདྲ་བྱུང་སྟ་ལ་ད་ག་འདྲ་འདུག་དེ་ལེན། མཉམ་འབྲེལ་དང་འདི་གཉིས་བར་ལ་ཡ་ད་ལྟ་ཅིག་མཐོང་བ་དང་གར་དུ། ཡ་ད་པ་ཆོག་ཅིག་རྩིག་པ་བར་ཡིབ་སྟ། ཚུ་ཤོད་དུ་ཆོག་ཅིག་ད་ད་ཉེས་ཆད་ག་འདྲ་སྙིང་རྗེ་མོ་གཙང་མ་གཙང་མ་འདི། འགྲིག་ད་དགུ་ད་ཆོས་ཤིག་སྒོར་མོ་900་རེད། སྒོར་མོ་900། ཡ། ག་འདྲ་བཞག་འདུག་ཁོ་རང་འདིར་འདི་འདི། ཡ། ངས་དེ་པུ་རི་གཉིས་ཟ། བུ་ཧྥེ་བུ་ཧྥེ། ཡ། ང་ལ་བླུག་དང་ཡུན་ནི་གེ་སུ་མོ་བླུག་དང་། ཁ་ཆོད་དུ་མ་ཚར་འགྲོ་འདི། འདི། འདི། པུ་རི་གསུམ་ཟ། ང་ལ་གཉིས་གཉིས། ཡ། འདི་ཆེ། ཡ་འདི་བླུག་ག་རེ་འདི་ག་རེ་ཞིག་བི་རེད་བི་རེད་གཅིག་བླུག་བི་རེད་ཊོ་སི་ཊོ་སི་གཅིག་བླུག་ཨང་འདི་ཨ་ལུ། བེད་ཁོ་ཁ་པེ་ལ་བཞག་ཤོག་ཟེར་ཡ། ཡ་འདི་བཞག་ན་འགྲིག་ཟེར། ཡ་འདི་འདི་འདུག་སྟེ། ཨ་ཉེ་ལོ། ཡ། ཁོ་ལུ་རོ་ཅི་ད་ནས་མ་སྙིང་རྗེ། ཁོ་ཡི་ཁ་ལུ་བ་ཨ་མ་མ་མ་ཨེ་མ་ད་སི་ཤི་ད་ཁ་སེ་འགྲོ་ད། སྒོ་ང་གཅིག་ང་བོད་ཇ་ཧོ་དེ་གས། བོད་ཇ་བོད་ཇ་ཡིན། ཡང་ངས་སྐྱིད་དུ་ལོ་ཨ་ཙི་ལེགས་སྐྱོ་དང་། ཡ་ད་ཞོགས་ཇ་ཟ་ས་ཡི་མི་གསར་བ་རོགས་ཅིག་ཆགས་སོང་། ང་ཚོ་ནང་ང་ལ་ནི། འོ་ལ་སོང་འོ་ཞིག་ལ་ཡོད་ན། ཡ། ད་ང་ཚོ་འགྲོ་བསྡད་ཡོད། བི་དྷན་ས་བྷ། བི་དྷན་ས་བྷ་ལ་འགྲོ་བསྡད་ཡོད། དེ་ནས་ང་ཚོ་ག་པར་འགྲོ་གི་འདུག་ཏན་ཏན་བྱེད་ཆོག་ད་དྲི་བ་ག་ལ་ཡིན། ད་ལྟ་ང་ཚོ་ང་རང་ཚོའི་ཐེ་ཚོམ་ཡིན། ག་པར་འགྲོ་དགོས་ཡོད་མེད་མགོ་ཚོས་མི་འདུག་བི་དྷན་ས་བྷ་སླེབས་རེད་བ། དེ་ང་ཚོ་ཊི་ཀེ་ཊི་འདི་ལ་ལྟ་ནས་ག་པར་བར་དུ་སླེབས་འདུག་ཨ་ནི་ང་ཚོ་འགྲོ་ཡ་ཡིན། ཁྱེད་རྣམ་པར་ཏན་ཏན་བྱེད་ཆོག་ཡང་ངས་ཨ་ཅེ་འདི་ཁ་པར་འདི་འཕྲོག་ན་དཔེ་ས་རང་ངས། ཨ་ནི་གང་དེ་ན་ཞིག་ཞུ་དང་ཧོར་གི་ག་ལ་འདི། ད་ལྟ་ག་སའིན་སི་སེན་ཊར་ཅིག་ཏུ་འགྲོ་དགོས་རེད། ཨ་ནི་ར་ཇིབ་ཅོག་དེ་ནི་ག་རེ་ཟ་ཊེན་བརྗེ་པོ་ལོག་འདུག་ཨ་ནི་ང་ཚོ་ཁྱེད་ཚོ་ཏན་ཏན་བྱེད་ཆོག་སའིན་སི་སེན་ཊར། ཨ་ནི་དེ་རྗེས་འོ་དེ་གི་རྗེས་ལ་ག་པར་འགྲོ་གི་འདུག་ཏན་ཏན་བྱེད་ལ། སྤུ་གུ་དང་པོ་དེ་ཚོ་ཡང་འཛིན་གྲྭ་དགུ་པ་དང་10པ་གི་སློབ་ཚན་དང་འབྲེལ་བ་ཡོད་རྒྱུ་ད། སའིན་སི་སེན་ཊར་དེ་ཚོ་ལ་ཡིན་གཅིག་མིན་གཅིག་ཁྲིད་ཡས་གལ་ཆེན་པོ་རེད་སྤུ་གུ་དེ་ཚོ། ཡ། ཡ་ད་ང་ཚོ་ཞོན་ཚར་ཡིན་འདི་ནང་ལ། ད་ར་ཇིབ་ཅོག་ལི་ར་ཨ་ནི་བབས་པ་ཡིན་ར། ཨ་ནི་ཏན་ཏན་ཅིག་ལ། ཁྱེད་ཚོ་ལྟ་ཡི་ཏན་ཅིག་ལ་ང་ཚོ་ག་པར་བབས་ཀྱི་འདུག་ཁྱེད་ཚོ་དེ་ང་ཚོ་འགྲོ་ས་དེ་ལ་ཁྱེད་ཚོ་སླེབས་དང་འགྲོ། ཡ་ད་ང་ཚོ་བྷུ་ལུ་ལའིན་ལ་འགྲོ་བསྡད་ཡོད། ནས་ཡང་ང་ཚོ་ཞོན་དགོས་རེད། ཊེན་ཞོན་ནས་འགྲོ་ཡ་རེད། འདི་ནས་ང་ཚོ་ཌེ་སི་ཊི་ནི་དེ་སླེབས་རེད། ཏན་ཏན་བྱེད་ཆོག एक नंबर से बैठना है। ང་ཚོ་ཊེན་ནོར་སྐྱོན་ན་འཛུལ་ད་ཁྱེད་ཊེན་འགོ་ཚུགས་ये दो नंबर है। ད་མ་རེད། སི་ཊེ་ཤན་གཅིག་སླེབས་ར་འོ་དེར་བབས་པས། ད་ཉམས་མྱོང་བསགས་ར་ཉམས་མྱོང་བསགས་ཡ་ར་ད་དེ་འདྲས། འདྲེར་སྐྱུར་ད་ལས་ཀ་ནི་མེད་ང་ཚོ་ལ། འཆམ་འཆམ་ལས་ར་ད་འཆམ་འཆམ་ཁྲིད་སྐོར་དེ་ལྡི་ལི་སྐོར་ར། ཨོ་ཕྱི་ལོགས་དེ་ནི་སྐྱིད་འདུག་ད་ང་ཚོ་བབས་པས་ད་ནེག་སི་ཊི་སི་ཊེ་ཤན་ལ་བབས་ཡ་རང་ཅག་ཚུར་ལོག་ལས། फिर अभी हम उधर कहाँ है ना, फिर किस में आना है? दो नंबर से बैठना है, फिर कहाँ उतरना है? अच्छा, दो नंबर ले सुप्रीम कोर्ट जज ལ་ཝ་ཀིལ་ཚོ་འགྲོ། ཝ་ཀིལ་ལ་ཐུག་ག་འགྲོ་ད། ཁ་ཅིག་ད་ང་ཚོ་ལ་འདི་མགོ་སྙུག་པོ་བཟོ་གི། ཊེན་ནོར་སྐྱོན་ར་འཛུལ། ཊུ་ད་ང་ཚོ་ཝན་ཝན། ང་ཚོ་ཊུ་འདི་འཛུལ་ལ་ས་ཁོང་། ཝན་ལ་འཛུལ་ལ་ས། ཝན་འཛུལ་མ་རེད། ཊུ་འཛུལ་ནས་ཨ་ནི་ཤར་རྒྱག་སོང་། ད་ང་ཚོ་ཡང་མ་ཁྱད་མཚར་ཆེན་པོ་ཆེ་མ་བབས་དགོས་འདུག་ཕ་ཕྱོགས་ཕྱོགས་འགྲོ། ཨ་ཡོ་མགོ་ཚོས་པོ་མ་ར་ཉེ་པོ་མྱོ་ན་ད་ཡང་ཚང་མ་ལ་ཡིབ་ད་ར་ཉན་ཚོས་མགོ་ཚོས་པོ་མ་ར་ང་ཡི་ཤེས་ར་མགོ་ཚོས་མེད། ཉེ་པོ་ཁྱེད་ཚོ་ཡང་ཤེས་ར་མགོ་ཚོས་མི་འདུག་ཨོ་ཊོ་ནང་ལ་འགྲོ་ན་ལས་སླ་འདུག་ང་ཚོ། ད་ལྟ་སྐྱིད་པོ་འདུག་ད་ལས་ཀ་ནི་ཡོད་མ་ར་ཡང་མ་འགྲོ་དེ་སྐྱིད་པོ་ད། ཨེག་སར་སའིཛ། ད་གོ་ད། ད་འགྲོ་ཡ་རེད་དོ་དེ་ད། ད་དེ། ད་རྒྱལ་ས་ལ་སླེབས་ནས་བརླག་འགྲོ་འདུག་ཨ་ང་ཚོ། ཅང་མེད་རེད་ད། ཅང་མེད་རེད་ཅང་མེད་རེད། ཁ་དེ་ལེ་ལེ་དེ་ཡོད་ར་ཁ་ལེ་ལེ་དེ། མེ་ཊོ་ལས་མགྱོགས། མེ་ཊོ་མགྱོགས་པོ། ཇལ་དི། ཡོད་ད་མགྱོགས། ཡོད་ད་མགྱོགས་ལེ་ད་མགྱོགས་ཤོག་མགྱོགས་ཤོག་ཟེར་ད། ཤོག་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  མགྱོགས་པོ་མགྱོགས་པོ་ལྕགས་སེ་ལྕགས་སེ། ཡོ་ཡོ་ཡོ། ང་ཚོ་མར་བབས་ཚར་ཡིན་ར། ད་གང་ཞིག་ག་པར་ཡོད་མེད་ཧ་གོ་མི་འདུག་ད་ཡིན་ནའི་ང་ཚོ་སྐྱིད་པོ་ཞེ་པོ་ཅིག་སླེབས་སོང་ད་ཡ། ཁོ་རང་སྐྱིད་པོ་ཞིག་ནང་སླེབས་སོང་ད་ཡ། ག་རེ་བྱེད་ན་མ་བྱེད་ན་བེང་བེང་རེད་འདི་ད། སའེན་སི་སེན་ཊར་ཅིག་ཡོད་རེད་ས་དེ་ལ་ར། ཟམ་པ་རྫིག་པོ་ཞིག་འདུག་སྟེ། ཝ། ओ भाई साहब। པར་ག་ཏི་མེ་དཱན། ང་ཚོ་སའེན་སི་སེན་ཊར་ཚིག་ཚིག་འགྲོ་འདོད་ད། ད་ང་ཚོ་གུ་གུལ་མེབ་ནང་ལྟ་སྐོར་ཆོག་ཅིང་གི། ང་ཚོ་ཞིག་སྟེ། ང་ཚོ་འགྲོ་འདོད་ད། Oh my God. Woohoo. Oh my God. ཞེ་ན་ལ། དུ་མ་ལྟ་ར་ཚོར་བ་འོར་ལོ་ཨར་ཤེ། ང་ངའི་སྤུན་ཀྱག་ཡོད་ད་བས་སྤུ་གུ་ཕ་གི་རང་། ཁྲིད་ཡས་ཡིན་ས་བས་དང་པོ་ད། གར་ས་ད་ད། ཧོ་ཊེལ་ལི་དང་། གར་ས་ཁོ་ཚོ་སློབ་སྦྱོང་དང་འབྲེལ་བ་ཡོད་ས་དང་ཕ་གི་བྱས་སྤུ་གུ་ཡོད་རེད། ད་མོ་འདི་སའེན་སི་སེན་ཊར་དེ་ད་ཁྲིད་རྐྱང་ཡིན་པས། ཨ་ཡོ། ཉི་འབུམ་དང་འབྲེལ་མེད་བཟང་པོ་འབྲེལ་མེད་ལ་ས། ང་ཚོ་འགྲོ་འདོད་ད་ཚེ་གི་ཚེ་གི་འགྲོ་འདོད་ད། ང་ཚོ་དེ་དེ་ལ་ལྟ་གི་ལྟ་གི་འགྲོ་འདོད་མེབ་ལ་དེ། མེབ་ལིབ་འགྲོ་ལ་ལིབ་འགྲོ་ཡ་མི་འགྱོ་དེ། ཨ་རོ་ཡ། ང་ཚོ་ར་ཕ་བེ་ཟམ་པ་དེ་ཀྲོ་སི་ཅིག་ཕ་བེ་འགྲོ་ཡ་རེད། ད་ཕ་གི་ལ་ཡིན་མིན་ཧ་གོ་མ་རེད་ད་ད་ད། ཐེ་ཚོམ་རེད་ད་ལོ་ཐེ་ཚོམ། སྟོན་འོ་ད་ང་བེ་ཊི་རི་ཤི་རམ། འགྲོ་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 སུ་པྲིམ་ཀོར་ཊི་ལ་སླེབས་ར་སུ་པྲིམ་ཀོར་ཊི། ད་དེ་ལ་ད་ཚང་མ་ཝ་ཀིལ་འགྲོ་ད་མུ་ན་བྷའི་འགྲོ་རྐྱང་རྐྱང་རེད་ཤོ་ཨེ། བབ་རེད་དེ། མཐོང་གི་དེ་བ་ནི་ཨ་འགྲོ་ཐོན་འོང་འདུག་ཡ་ད་མུ་ན་བྷའི་MBBS ཚང་མ། ད་འདི་ལ་ཨེ་རི་ཡ་ཚང་མ་འདི་རེད་ཤག་སུ་པྲིམ་ཀོར་ཊི། ཨ་མ་ཇཇ་ད་ཝ་ཀིལ་ད་ཨག་ཤི་མ་ཤི་འདུག་ཕ་གི་ལ། ད་ལྟ་འོ་ཕ་གི་ལ་ག་རེ་འདུག་ར། ཡ་ཡ། ང་ཚོ་སྟོན་ཐུབ་ཐུབ་སྟོན་འོ་ལོ་ཁྱེད་རང་ཚོ་ལ། ཡ་ང་བེ་ཊི་རི་ཞེ་དྲག་མི་འདུག་ང་བེ་ཊི་རི་ད་གི་གཉིས་དེ་ཅར་ཇི་མི་འདུག་ཨ་དང་པོ། ཅར་ཇི་བྱས་དྲན་པ་བརྗེད་ཤག་ད་ཡིན་ཙང་ང་རང་ཕོན་གཉིས་ཡོད་ར། འདི་ཅར་ཇི་བྱས་བསྡད་དེ་བ་བེ་ཊི་རི་ཤོར་ཤག་ཅར་ཇི་བྱས་ར་མ་སོང་། ཡ། National Craft Museum ལ་སྟེ། ད་ཀ་རཕ་ཊི། དེ། ཀ་རཕ་ཊི་མིའུ་ཛི་ཡམ་ད་དེ། འདི་དེ་མིན་ས། ང་ཚོ་སའེན་སི་སེན་ཊར་ལྟ་ག་འགྲོ་ཡ་ཡིན་ལ། འདི་ལྟ་ཁོ་རང་ཚོ་ག་ཅིག་འདིར་ར། ལག་ཆས་དང་ཨེ་འདྲ་ཅིག་རྒྱལ་ཁབ་འདྲ་མི་འདྲ་བ་ཅིག་འདུག་ད་འདི། ཧ་ཡ། ད་ང་ཚོ་སའེན་སི་སེན་ཊར་རང་ལྟ་ག་འགྲོ་ཡ་རེད། འདི་ཕོར་ཊི་འདི་འདུག་འདི། འདི། དགའ་བོ་ཡོད་ན་ཨ་ནི་རྗེས་ལ་དེ་ལྟ་ད་དེ། World Book Fair དེ་ནིའུ་ལྡི་ལི་དེ་ལ་ཚུགས་ཀྱི་འདུག་ད། ཁྱེད་རང་ཚོ་དེ། འདི་ངེས་པར་དུ་གཟིགས་རོགས་གནང་དེ། དོ། ཇན་ཝ་རི་ཏ་རིག་10་ནས་ཏ་རིག་18་བར་དུ་ཆུ་ཚོད་11་ནས་ཆུ་ཚོད་8་པ་དགོང་དག་དེ་ནིའུ་ལྡི་ལི་དེ་ལ། ཝོལ་ཌི་ནང་ནས་ད་ཆེ་ཤོས་བུག་དེབ་ག་རེ་དགོས་ཡོད་ན་ཚང་མ་ད་དེ། དེ་ལ་ཡོད་རེད་ལ་ཡིན་ལོ། དེབ་ལ་བུག་བུག་ལ་དགའ་བོ་ཡོད་མཁན་དེབ་ཀློག་མཁན་སྒྲུང་དེབ་ཀློག་མཁན་ད་ག་རེ་དེབ་དགོས་ཡོད་ན་ཚང་མ་དེ་ལ་ཡོད་རེད། ངས་ད་ལྟ་བོར་ཌི་དེ་སྟོན་ས། དེ་ལ་ངེས་པར་དུ་གཟིགས་རོགས་གནང་། དོ་སྣང་སྤྲད་རོགས་གནང་། སོ་སོ་ཡང་དེབ་དགའ་བོ་ཡོད་མཁན་དེ་ཚོ་ལ། ཡ་ཡ་ད་ང་ཚོ་ཡང་གཞན་པ་འགྲོ་དུས་ཨ་སའེན་སི་སེན་ཊར་ད་ལས་སོ་དེ། National Science Centre གི་ཕྱི་ལོགས་ད་ད། ད་ང་ཚོ་མཐའ་མ་དེ་ལ་དེ་ལས་སོང་དེ། ཨོ་ཧོ། National Science Centre ད་ལས་སྟེ། ཡ་ད་ནང་ལོགས་ང་ཚོ་ཊི་ཀེ་ཊི་བཏོག་ག་འགྲོ་ཡ་ཡིན། ད་ཊི་ཀེ་ཊི་བཏོག་ག་འགྲོ་འདུག་འདི། འདི། ཨ་མ་འཚང་ཁ་ཞུ་འདུག་ཡ། ཊི་ཀེ་ཊི་ལས་སླ་པོ་རག་མི་འདུག་ད། ད་དེ་སྤུ་གུ་ཕ་མ་དེ་ཚོ་སྤུ་གུ་དེ་ཚོ་དེ། འཛམ་གླིང་ཆུ་ནང་སྐོར་ར་རྒྱག་འདུག་ལེ་ད། ཧོའེ། འཛམ་གླིང་ཆུ་ནང་སྐོར་ར་རྒྱག་འདུག་ཡ། ད་སའེན་སི་སེན་ཊར། ད་འཛུལ་འགྲོ་དགོས་ད་ང་ཚོ། ཨོ་ལགས་སོ། ད་འདི་ནང་ལོགས་ལ་ཡང་བརྙན་ཐུང་བཟོས་ཆོག་གི་ཡོད་མེད་ངས་ཧ་གོ་མ་སོང་། བཟོས་ཆོག་གི་ཡོད་ན་བཟོ་དགོས། བཟོས་ཆོག་མེད་ན་དེ་ག་ང་ཚོ་ཤེལ་སྒོ་འཛུལ་ཡ། ཤེལ་སྒོ་འཚོལ་འཛུལ་ཡ། ལམ་ཁ་འཚོལ་ནང་ལ་དེ། ཨ་ནི་སྒོ་ཁོང་ཉིད་དུ་ཅིག་སོང་། मजे तो आ रहा है बच्चों के लिए ना। बहुत अच्छा है। घर दे दो। घर घर इधर नहीं है क्या? मजा आ गया। बहुत मजा आ रहा है। कहाँ है रास्ता? उधर बाहर निकल जाओ। कितना चीज क्या क्यों दे दो। हाँ, ये। གཅིག་པ་རེད་ད་ཚུལ། གཅིག་པ་རེད་ད། ད་ག་བ་ལ་ནོར་ག་བ་ལ་ནོར་འཁྲུལ་ཤོར་ད། མིག་ད་མིག་ཁོ་ར་ལོགས་ཀ་རེད། ཁོ་གཉིས་ཀ་མིག་ཁ་མིག་ད་ཁ་གཉིས་ཀ་ད་ལག་པ་ལོགས་ཀ་རེད། ད་ལག་པ་ཤ་ད་ད་དེ་ཚོ། ཡ་ད་དེ་སའེན་སི་སེན་ཊར། གཅིག་གཉིས་གསུམ། क्या रास्ता? ओ, आइए, मैंने देखा था उसमें। ད་རྒྱུ། ཡ་ཡ་ཡ། ཁ་ཐུག་འགྲོ། ཁ་ཐུག་ཁ་ཐུག་རྒྱུ། མི་འདུག་ཨ། ཡ། ཡ་འདི་རྒྱུ་རྒྱུ། ཁ་ཐུག་རྒྱུ། ཕ་ཤོག་ཅིག་མ་ཡ། ཡ། འདི་རྒྱུ་རྒྱུ། ཨུ་དེ་འདི་ཆིག་ཏི། ཡ་ད་རྒྱུ། ཡ་ད་རྒྱུ། ཡ་མི་འདུག་ཡི་ད་ཚེ་ཕར་ཆོག་ཅིག་ཚུར་ཤོག་ད་སོ་པ་ཚོ་འགྲོ་ཆུ། ཡ། རྒྱུ། འགྲོ་ཐུབ་པ། ཡ་རྒྱུ། ཅོ་བཟང་པོ། མཉམ་ཡོད་ར། ཡ་ཡ་འདི་ག་འདི་ཚེ། འདི་ད་ཡ་འདི་ཚེ། འདི་ག་རེ་ཆོག་ཅིག་མི་ཡིན་ནའི་ཨུལ་ཊ་དེ་ཡོད་ས། མི་ཡི་ཆགས་ཡོད་ས། ལ་ད། हाँ जी। पालमपुर ལ། पूरा ये ना टिका। ཡིན་པ་ད། ཞི་བ་ལ་ལྟད་མོ་ཞིག་ལྟ་ཡ་ལྷག་ཡོད་རེད། ད་ང་ཚོ་ཀེན་ཊིན་ལ་སླེབས་ཡིན་པ། ད་ང་དེ་མ་ས་ལ་ཌོ་ས་ང་ཡིན། འདི་གི་པའོ་བ་ཇི་ང་པའོ་བ་ཇི་ལ་ཡན་ག་རེ། བ་ཇི་ལ། བ་ཇི་ལ་ན་ཆོ་ལེ་ཨ་ལེ་ལེ། བྷི་རེཌ་ཆོ་ལེ་རེད་ར་པའོ་བ་ཇི་ལ། ཡ་ད་ཀེན་ཊིན་ནས་འདི་ཞིག་ཏུ་དེ། སྒོ་སུ་ཀྱང་ཤེས་དང་། ཡ་ད་ང་ཚོ་འཛམ་བུ་གླིང་འདི་ན་བསྡད་ཡོད་ར། འཛམ་བུ་གླིང་འདིའི་ཆུ་སྒང་ལ་སྐོར་ར་རྒྱབ་ཤི་ད་ལབ། དེ། འཛམ་བུ་གླིང་། ཨོ། འཛམ་བུ་གླིང་སྐོར་ར་རྒྱབ་བསྡད་འདུག་ད། ད་ང་ཚོ་ད་དུང་ལྟ་ཡ་མང་པོ་དཔེ་ཊི་ཀེ་ཊི་ཏོག་ཡོད་ད་ར། ད་བེད་ཁོ་རང་སྒོ་ནང་ནས་ཤི་སྟངས་ཚོ་ལོག་འགྲོ་ཡ་ཡིན། ད་མེད་ད་ཊི་ཀེ་ཊི་པེ་ཤ་འཕྲོ་བརླག་འགྲོ།